ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་6་དང་། ཕྱི་ལོ་2022་ལོའི་ཟླ་བ་11་པའི་ཚེས་29་རེས་གཟའ་མིག་དམར་རེད། དེ་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བའི་སྐོར་དང་། རྒྱ་གར་རྒྱལ་ཡོངས་ཀྱི་ཚན་རིག་འགྲེམས་སྟོན་49པར་བོད་ཕྲུག་ལྔ་མཉམ་ཞུགས་གནང་བའི་སྐོར། ཐའེ་ཝན་དུ་རྒྱ་ནག་མང་གཙོ་ཅན་དུ་འགྱུར་བར་ཤུགས་རྐྱེན་ཐེབས་ཐབས་ཀྱི་རྒྱལ་སྤྱིའི་བགྲོ་གླེང་ཆེན་མོ་སྐོང་ཚོགས་གནང་བའི་སྐོར། དཔལ་འབྱོར་ལས་ཁུངས་ནས་བལ་ཡུལ་གྱི་ས་གནས་རང་ཚོགས་ཀྱི་ལས་དོན་སྔར་ལྷག་ཚགས་ཚུད་ཡོང་སླད་ཟབ་སྦྱོང་གོ་སྒྲིག་གནང་བའི་སྐོར། ཤི་ལོང་ས་གནས་འགོ་འཛིན་གྱི་ལས་འཁུར་རྩིས་སྤྲོད་རྩིས་ལེན་གནང་བའི་སྐོར། སྦེལ་ཇམ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་འཇམ་དབྱངས་བློ་འཕེལ་སློབ་གྲྭར་གཟིགས་སྐོར་གནང་བའི་སྐོར། སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་གིས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་མི་མང་ལ་ནང་ཆོས་ངོ་སྤྲོད་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སང་ཉིན་ཕྱི་ཟླ་11་པའི་ཚེས་30་རེས་གཟའ་ལྷག་པ་དང་སྐུའི་བླ་གཟའ་གཉིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་ཡོད་པ་རེད། ཐེངས་འདིར་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་དང་། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་རྩ་ཐུན་མོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བརྟན་བཞུགས་བསྟར་འབུལ་ཞུ་གི་ཡོད་པ་རེད། མཛད་རིམ་ནང་གསལ་བ་ཡིན་ན། བརྟན་བཞུགས་དུས་ཚོད་དེ་བཞིན་སང་ཞོགས་ཆུ་ཚོད་8་པ་ནས་9་དང་ཕྱེད་ཀ་བར་རེད་འདུག། རྒྱ་གར་རྒྱལ་ཡོངས་ཤེས་རིག་གི་ཉམས་ཞིབ་སྦྱོང་བརྡར་ཁང་། NCERT་དང་ཨ་སམ་གྱི་ཤེས་རིག་ལྷན་ཁང་ཟུང་འབྲེལ་གྱི་གོ་སྒྲིག་འོག་ཉེ་དུས་ཕྱི་ཟླ་11་གི་ཚེས་22་ནས་27་བར། རྒྱ་གར་བྱང་ཤར་གོ་ཝ་ཧ་ཊི་གྲོང་ཁྱེར་ནང་། རྒྱ་གར་རྒྱལ་ཡོངས་ཚན་རིག་དང་རྩིས་རིག་ཁོར་ཡུག་འགྲེམས་སྟོན་ཐེངས་49་པ་ཚོགས་ཡོད་པ་དང་། རྒྱལ་ཡོངས་འགྲེམས་སྟོན་དེའི་ནང་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནས་སེ་ལ་ཀུའི་བོད་ཁྱིམ་དང་སྦེལ་ཀོབ་བོད་ཁྱིམ་གཉིས་ཀྱི་སློབ་ཕྲུག་ལྔ་མཉམ་ཞུགས་གནང་འདུག། དེ་ཡང་རྒྱ་གར་གཞུང་ནས་གཙོ་བོ་སློབ་ཕྲུག་ཚོའི་ཁྲོད་ལ་ཚན་རིག་དང་ཨང་རྩིས་ཀྱི་རིག་རྩལ་གོང་འཕེལ་དང་། དེ་འབྲེལ་སློབ་ཚན་འདིའི་ཐོག་དོ་དབྱིངས་སྤེལ་ཐབས་སུ་ལོ་ལྟར་རྒྱལ་ཡོངས་རིམ་པའི་ཐོག་ཤེས་བྱའི་ལས་རིམ་འདི་གོ་སྒྲིག་གནང་གི་ཡོད་པ་རེད། འདི་ལོར་ཚན་རྩིས་འཁོར་གསུམ་གྱི་རྒྱལ་ཡོངས་འགྲེམས་སྟོན་ཐེངས་49་པའི་ཐོག་རྒྱ་གར་གྱི་མངའ་སྡེ་22་ནས་སློབ་ཕྲུག་གྲངས་400་ཙམ་མཉམ་ཞུགས་གནང་སྟེ། བརྗོད་གཞི་དང་འབྲེལ་བའི་འགྲེམས་སྟོན་ཁང་ཆུང་164་སྐོར་ཞིག་ཆེད་འཛུགས་གནང་ཡོད་པ་རེད། འགྲེམས་སྟོན་གྱི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་ཨ་སམ་གཞུང་གི་སྲིད་སྐྱོང་ཇག་དིཤ་མུ་ཁི་དང་། དམིགས་བསལ་སྐུ་མགྲོན་དུ་ཨ་སམ་གཞུང་གི་ཤེས་རིག་བློན་ཆེན་ཌོག་ཊར་ར་ནོཇ་པེ་གུ་ཆེད་ཕེབས་གནང་ཡོད་པ་རེད། སྤྱིར་བོད་མིའི་སྒྲིག་འཛུགས་ནས་ཚན་རྩིས་འཁོར་གསུམ་གྱི་འགྲེམས་སྟོན་དངོས་གཞི་འདིར་མ་ཞུགས་གོང་ལ། བོད་པའི་སློབ་གྲྭ་ནང་ཁུལ་ཚན་རིག་འགྲེམས་སྟོན་རིམ་པ་གཉིས་གོ་སྒྲིག་གནང་སྟེ། མཐའ་མ་འགྲེམས་སྟོན་རྩེ་ཕུད་གསུམ་དྲག་འདེམས་གནང་བ་རྣམས། འདི་ལོའི་རྒྱ་གར་རྒྱལ་ཡོངས་ཀྱི་འགྲེམས་སྟོན་ཐེངས་49་པའི་ནང་མཉམ་ཞུགས་གནང་ཡོད་པ་རེད། ཕྱོགས་མཚུངས་འགྲེམས་སྟོན་དངོས་གཞི་སྐབས་རྒྱ་གར་གྱི་སློབ་གྲྭ་ཁག་གི་ཚན་རྩིས་འཁོར་གསུམ་གྱི་འབྲེལ་མཐུད་པ་རྣམས་ལ་ཡང་ཟབ་སྦྱོང་ཕུལ་བཞིན་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཚན་རིག་ཤེས་ཡོན་འགན་འཛིན་ཡང་ལས་རིམ་དེར་མཉམ་ཞུགས་གནང་སྟེ། ཁོང་གིས་བོད་པའི་སློབ་གྲྭ་ཁག་གི་ནང་དུ་སྔོན་འགྲོའི་འགྲེམས་སྟོན་ལས་རིམ་གོ་སྒྲིག་གནང་ཕྱོགས་སྐོར་ལ་ངོ་སྤྲོད་སྤྱི་དང་། ལྷག་པར་དུ་རྒྱ་གར་རྒྱལ་ཡོངས་ཤེས་རིག་ཉམས་ཞིབ་སྦྱོང་བརྡར་ཁང་ནས་བོད་པའི་སློབ་ཕྲུག་ཚོ་ལ་ཡང་རྒྱལ་ཡོངས་འགྲེམས་སྟོན་ནང་མཉམ་ཞུགས་བྱ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་ལེགས་འབུལ་ཞུས་གནང་འདུག། འདི་ལོར་ཐའེ་ཝན་དུ་9.1་འོས་བསྡུ་ཆེན་མོའི་སྐབས་སུ་ཐའེ་ཝན་གྱི་ཡང་དག་པའི་མང་གཙོ་དེ་བཞིན་རྒྱལ་སྤྱིའི་ནང་གོ་རྟོགས་གོང་འཕེལ་ཡོང་ཆེད་དུ། ཨ་རི་གཙོས་པའི་ཁེ་ན་ཌ་དང་ཡོ་རོབ། ཨོ་སི་ཀྲེ་ལི་ཡ་བཅས་རྒྱལ་ཁབ་ཁག་ནས་རྒྱ་རིགས་མང་གཙོ་དོན་གཉེར་བ་དང་རྒྱ་ནག་ཉམས་ཞིབ་པ་ཁག་ཅིག་འོས་བསྡུ་ཆེན་མོར་འཚམས་གཟིགས་ལ་ཕེབས་ཡོད་པ་དང་སྟབས་བསྟུན། ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལམ་སྟོན་འོག་ཐའེ་སྡོད་བོད་རིགས་ཚོགས་པ་ནས་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་བགྲོ་གླེང་ཆེན་མོ་ལོ་ལྟར་སྐོང་ཚོགས་ཞུ་བཞིན་ཡོད་པ་དེ་བཞིན། འདི་ལོ་ཐའེ་ཝན་དང་བོད་ཀྱི་མང་གཙོ་ཡང་དག་པ་ལག་བསྟར་བྱེད་བཞིན་པ་དེས་མ་འོངས་རྒྱ་ནག་མང་གཙོ་ཅན་དུ་འགྱུར་བར་ཤུགས་རྐྱེན་ཐེབས་ཐབས་ཞེས་པའི་བརྗོད་གཞི་ཐོག་རྒྱལ་སྤྱིའི་བགྲོ་གླེང་ཆེན་མོ་ཞིག་ཐའེ་སྡོད་བོད་རིགས་ཚོགས་པ་དང་ཐའེ་ཝན་གྱི་ཚོགས་པ་ཁག་ཅིག་ཐུན་མོང་གིས་ཁ་ཉིན་ཕྱི་ཟླ་11་པའི་ཚེས་27་རེས་གཟའ་ཉི་མའི་ཉིན་ཐའེ་པེར་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་སློབ་དཔོན་ཆེན་མོ་སྐུ་ཞབས་ཙིམ་ཅན་ཡོན་ལགས་ཀྱིས་དབུ་འཛུགས་ཀྱི་གཏམ་བཤད་གནང་བ་དང་། ལྷག་པར་དུ་མང་གཙོའི་གོ་རྟོགས་དང་ཉམས་མྱོང་སྤེལ་རེས་ཞེས་པའི་བརྗོད་གཞི་ཐོག་ཁྱོན་ཁེ་ལས་མཁས་དབང་མི་སྣ་གྲངས་དྲུག་གིས་གསུང་བཤད་གནང་མཁན་ཁོངས་སུ། ཨ་རིའི་ནིའུ་ཡོག་གྲོང་ཁྱེར་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་ཤ་མིང་ལགས་དང་། ཐའེ་ཝན་ཆབ་སྲིད་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་ལི་ཡུས་ཏིན་ལགས། ཐའེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས། ད་ག་ནང་བཞིན་ཉི་ཧོང་གི་གྲགས་ཅན་གསར་འགོད་པ་དང་རྒྱ་ནག་ཉམས་ཞིབ་པ་སྐུ་ཞབས་ཧྲི་པང་མིང་ཧྲུའུ་ལགས། དེ་སྔ་ཧོང་ཀོང་ས་གནས་ཀྱི་གྲོས་ཚོགས་འཐུས་མི་དང་དེང་སང་ཐའེ་ཝན་དུ་གནས་བཞུགས་སྐུ་ཞབས་ཞོལ་པེ་ཏེ་ལགས། མཁས་དབང་མིང་ཅུས་ཀྲིན་ལགས་ཕེབས་ཞུགས་གནང་འདུག། ཚོགས་འདུའི་མཇུག་ཏུ་དོན་ཚན་བཞི་ཅན་གྱི་བསྒྲགས་གཏམ་ཞིག་ཀྱང་སྤེལ་ཡོད་པ་རེད་འདུག། ད་ཐེངས་ཀྱི་བགྲོ་གླེང་ཚོགས་འདུའི་ཐོག་ལ་ལས་རིགས་འདྲ་མིན་དང་གསར་འགྱུར་བརྒྱུད་ལམ་ཁག་ནས་མི་གྲངས་70་ལྷག་ཕེབས་ཡོད་པ་མ་ཟད། སྐུ་ཚབ་དོན་གཅོད་ལས་ཁུངས་ནས་ཚོགས་ཞུགས་པ་ཚང་མར་དགོང་མོའི་གསོལ་སྟོན་ཡང་གོ་སྒྲིག་གནང་ཡོད་པ་རེད་འདུག། ད་རིང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་གོ་སྒྲིག་ཐོག་རྡ་ས་མེག་ལོར་བོད་ཀྱི་གསོལ་མགྲོན་ཁང་དུ་བལ་ཡུལ་ཁུལ་གྱི་ས་གནས་རང་བདེན་ཚོགས་ཆུང་གི་ལས་དོན་སྔར་ལྷག་ཚགས་ཚུད་ཡོང་སླད་རྩིས་ཁྲ་བཟོ་ཉར་དང་དཔྱ་དེབ་བཟོ་ཕྱོགས། ཁྲིམས་སྒྲིག་གོ་རྟོགས་བཅས་ཀྱི་ཐོག་ལ་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་པ་རེད། ཟབ་སྦྱོང་འདིའི་ནང་བལ་ཡུལ་ཁུལ་གྱི་ས་གནས་རང་བདེན་ཚོགས་ཆུང་ཁག་10་ནས་ཚོགས་བཅར་བ་གྲངས་14་མཉམ་ཞུགས་གནང་འདུག། ཟབ་སྦྱོང་འདི་བཞིན་ཐེངས་ལྔ་པ་ཆགས་ཀྱི་ཡོད་པ་རེད། ད་ད་རིང་ཟབ་སྦྱོང་ཕུལ་དགོས་པའི་གི་དགོས་པ་རྒྱུ་མཚན་གཙོ་བོ་འདི་ད་ད་ལྟ་དེ་རིང་འདྲ་བོ་ཡིན་ན་ཉི་མ་དང་པོ་དེ་ང་ཚོ་གྲངས་ཐོ་ཚན་པ་ནས་ད་འདི་གྲངས་ཐོ་ཚན་པའི་གི་ངོས་ནས་ད་དེ་རིང་ཉི་མ་གཅིག་གང་ཚང་ད་སྐབས་16་པའི་བཀའ་ཤག་གི་ད་དང་བླངས་དཔྱ་དངུལ་བཟོ་ཕྱོགས་དང་འབྲེལ་བའི་ལམ་སྟོན་ད་གསར་བ་ཅིག་ཕེབས་ཡོད་རེད། འདི་གཞིར་བཟུང་ད་འདི་སྤྱི་བཏང་འདི་2021་སྤྱི་ཟླ་12་ཀྱི་ཚེས་3་ནས་ཨ་ནི་ལམ་སྟོན་ཕེབས་པ་ཅིག་རེད་ཤག། འདིའི་སྒང་ལ་ཨ་ནི་ཞིབ་ཕྲ་ད་དེ་རིང་དེ་འགྲེལ་བརྗོད་གནང་ཡས་རེད། གོ་རྟོགས་སྤེལ་ཡས་རེད་འདུག་སེ་རེད། ད་ལྟ་ང་ཚོ་ད་དཔྱ་དངུལ་དང་བླངས་དཔྱ་དངུལ་ཚན་པའི་ངོས་ནས་ཨ་ནི་ད་ལྟ་རང་བདེན་ཚོགས་ཆུང་དང་འབྲེལ་བའི་ཀྱང་ད་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་བསྡུ་དངུལ་གཞན་དག་གི་འབུལ་འབབ་ཀྱི་ཁྲིམས་ཡིག་གི་ཨ་ནི་སྒྲིག་གཞི་ཁྲིམས་སྒྲིག་རེ་རེ་བྱས་ནས་མར་འགྲེལ་བཤད་སྐྱོན་ཡས་རེད། དེ་ནང་བཞིན་ཨ་ནི་བོད་རང་དབང་ལྡན་པའི་ལས་འགུལ་ས་གནས་ཚོགས་ཆུང་གི་སྒྲིག་གཞི་འགྲེལ་བརྗོད་གནང་ཡས་བྱས། ཨ་ནི་དེ་ནས་ཨ་ནི་ང་ཚོ་དང་བླངས་དཔྱ་དངུལ་དང་འབྲེལ་བའི་གི་ཨ་ནི་རྩིས་ཁྲ་ཉར་ཕྱོགས་རེད། ཨ་ནི་རྩིས་ཁྲ་བཟོ་སྟངས་རེད། སྔོན་རྩིས་ཕུལ་སྟངས་རེད། ཨ་ནི་ཟླ་གསུམ་རྩིས་ཁྲ་བཏང་སྟངས་དང་བཅས་པའི་ཨ་ནི་ང་ཚོ་ཨ་ནི་འདི་ནང་བཞིན་གྱི་རྩིས་ཞིབ་སྙན་ཐོ་དང་འབྲེལ་བའི་གི་ཡང་ང་ཚོ་ད་ག་འདྲས་ཕུལ་དགོས་མེད། སྙན་ཐོ་ལན་འདེབས་ག་འདྲས་གནང་དགོས་མེད་ད་དེ་འདྲ་ཞིབ་ཕྲ་ད་གལ་གནད་གལ་ཞིབ་ད་ཞིབ་ཚགས་པོ་ངོས་ནས་ཨ་ནི་འགྲེལ་བཤད་སྐྱོན་ཡས་ཅིག་རེད་ལ་ཞུ་ཡ་ཡིན། ཨ་ནི་ད་ལན་གྱི་ད་ཟབ་སྦྱོང་འདི་ང་ཚོ་ད་FNF་གི་རོགས་ཚོགས་ནས་ད་ང་ཚོ་རོགས་པ་གནང་གི་ཡོད་ལ་ཞུ་ཡ་ཡིན། ཨ་ནི་FNF་རོགས་ཚོགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཟབ་སྦྱོང་འདི་ད་རིང་ཕྱི་ཚེས་29་དང་30་བཅས་ཉིན་གྲངས་གཉིས་ཀྱི་རིང་ལ་ཚོགས་བཞིན་ཡོད་པ་རེད། རྒྱ་གར་བྱང་ཤར་ཤི་ལོང་ས་གནས་འགོ་འཛིན་གྱི་ལས་འཁུར་རྩིས་སྤྲོད་རྩིས་ལེན་གནང་འདུག། དེ་ཡང་བདུན་ཕྲག་སྔ་མའི་རེས་གཟའ་ལྷག་པའི་ཉིན་ཤི་ལོང་ས་གནས་འགོ་འཛིན་པད་མ་དོན་གྲུབ་ལགས་དང་། ས་གནས་འགོ་འཛིན་ལས་ཚབ་ཆོས་སྒྲོན་ལགས་རྣམ་གཉིས་དབར་ལས་འགན་རྩིས་སྤྲོད་རྩིས་ལེན་གནང་ཡོད་པ་རེད། ཕྱི་ཉིན་ལས་འཁྱུར་ས་གནས་འགོ་འཛིན་པད་མ་དོན་གྲུབ་ལགས་ཀྱིས་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་བ་དང་། སྐབས་དེར་ས་གནས་བོད་མི་མང་ཚོགས་ནས་པད་མ་དོན་གྲུབ་ལགས་ལ་ཁོང་གིས་ས་གནས་འགོ་འཛིན་གནང་བའི་རིང་ལ་ས་གནས་བོད་མིའི་བདེ་དོན་ལ་ཕན་པའི་ལས་དོན་གང་ལེགས་གནང་བའི་གཟེངས་བསྟོད་ཕྱག་འཁྱེར་ཞིག་ཀྱང་ཕུལ་གནང་འདུག། མཛད་སྒོའི་ཐོག་ལ་ཕྱོགས་བཞུགས་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས་ཀྱང་ལྷན་ཞུགས་གནང་འདུག། ཉེ་དུས་གཟའ་ཉི་མའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཁྱབ་ཁོངས་ཨོ་སི་ཊན་འཇམ་དབྱངས་བློ་འཕེལ་སློབ་གྲྭར་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་སློབ་གྲྭའི་འགན་འཛིན་དང་ཕ་མའི་ཚོགས་ཆུང་གི་ཚོགས་གཙོས་རེ་སྐུལ་གནང་དོན་བཞིན། དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་ཆེད་ཕེབས་ཀྱིས་སློབ་གྲྭའི་གནས་སྟངས་ལ་རྒྱུས་ལོན་གནང་བ་དང་ཆབས་ཅིག། དགེ་རྒན་ལས་བྱེད་རྣམས་ནས་ཉིན་རེའི་འཚོ་བའི་ནང་ལས་དོན་ལ་བྲེལ་བ་དང་མཐུན་རྐྱེན་དེ་ཙམ་མེད་ན་ཡང་། བོད་ཕྲུག་རྣམས་ལ་སོ་སོའི་སྐད་ཡིག་དང་རིག་གཞུང་སློབ་ཁྲིད་བྱ་རྒྱུར་ཞབས་འདེགས་གང་ལེགས་གནང་བཞིན་པར་སྐུ་ཚབ་དོན་ཁང་གི་ངོས་ནས་བསྔགས་བརྗོད་གནང་འདུག། གཞི་རྩའི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁྱབ་ཁོངས་སུ་ས་གནས་ཨན་ཊ་ཝརཔ་དང་སྦྲ་སེལ་སི། ལུ་ཝེན། ཨོ་སི་ཊེན་ཌ། ཇེན་ཊ། བྷུ་རུ་ཇི་བཅས་སུ་ཁྱོན་སློབ་གྲྭ་གྲངས་དྲུག་དང་སློབ་མ་ཁྱོན་བསྡོམས་372་ལྷག་ཡོད་པ་རེད་འདུག། ཡང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ལམ་སྟོན་བཞིན་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ལ་ས་གནས་འགོ་འཛིན་ལས་ཁུངས་སམ་ནང་ཆོས་ངོ་སྤྲོད་ཚོགས་ཆུང་ནས་འགན་གཙོ་བོར་བཞེས་པའི་ཐོག་ནས་གཞིས་ཆགས་མི་མང་ལ་ནང་ཆོས་ངོ་སྤྲོད་གོ་སྒྲིག་དགོས་པ་ལྟར། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་གནས་འགོ་འཛིན་ལས་ཁུངས་ནས་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་སྐུ་ཕྲེང་13་པ་རྗེ་བཙུན་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་ལ་གསོལ་འདེབས་ཞུས་དོན་ལྟར། ཉེ་དུས་ཕྱི་ཚེས་20་རེས་གཟའ་ཉི་མའི་ཉིན་གཞིས་བྱེས་མི་མང་ཚོགས་ཁང་དུ་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་གིས་མོན་གྷོ་གཞིས་ཆགས་མི་མང་ལ་ནང་ཆོས་ངོ་སྤྲོད་དང་། དུས་རབས་21་པའི་ནང་པ་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་བཀའ་དྲིན་གནང་འདུག། སྐབས་དེར་མི་མང་གྲངས་200་ཙམ་མཉམ་ཞུགས་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་གྱི་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་ སྤྱི་ཚོགས་དྲ་རྒྱ་YouTube་དང་ངོ་དེབ་ད་ག་ནང་བཞིན་tibetonline.tv་བཅས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།